There's not much to do when all I can is thinking about you. Not doing well. Don't know where you are, 'cause you're not here. It's been way too Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་ངས་ག་རེ་སྒང་ལ་འཁྱེར་སླེབས་ལབ་ན། ང་ཚོ་བདེ་སྐྱིད་གླིང་ལ་ཨ་ནི་ཀེ་ཧྥེ་སྒོ་ཕྱེ་རེད། ཀེ་ཧྥེ་མིང་ག་ལབ་ན། ལ་སོ་ཀེ་ཧྥེ། ལ་སོ་ལབ་ཡག་དེ་ཀེ་ཧྥེ་རེད། ཨ་འདི་ལོ་ཀེ་ཤན་དེ་གང་ལ་འཁེལ་གྱི་ཡོད་ན་ངས་རྣམ་པ་ཚོ་སྟོན་སྟོན་ཆོག་ར། ཨ་ནི་ཅོ་ཅོ་ཁོ་རང་སྔོན་མ་ཡས་ཀ་ཚོང་ཁང་ལ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་ག་ས་གཞུང་ཚོང་ཁང་ལ་ཡོད་བདེ་སྐྱིད་གླིང་ལ། འོ་འདི་ཅོ་ཅོ་རེད། ཅོ་ཅོ་ད་འོ་འདི་ཚོང་ཁང་འདི་སྒོ་བརྒྱབ་བྱས་ད་ཅོ་ཅོ་ཁོ་རང་ནང་ལ་ཨ་ནི་ཀེ་ཧྥེ་སྒོ་ཕྱེ་རེད་ཡ། འོ་དེ་ཨ་ནི་ཀེ་ཧྥེ་ཁ་ལག་དང་ཀོ་ཧྥི་དང་ཨ་ནི་ཁ་ལག་ང་ཚོ་ཝའི་ཝེ་གཅིག་ཡ་ཡ། འོ་དེ་ཞིམ་པོ་དཔེ་བཟོས་འདུག་ལབ་ཟེར་ཡ། འོ་དེ་ད་དེ་རིང་ང་ཚོ་ད་ལྟ་ནས་ཡིན་པ། འདི་དང་མཉམ་དུ་བརྙན་ཐུང་ཅིག་བཟོས་ན་བསམ་ཚེ་ངའི་སབ་སི་ཀ་རའི་བར་དང་དེ་ནི་འདི་བ་ལས་ཡ། ཀེ་ཧྥེ་རུ་འགྲོ་ངེས་འགྲོ་ཐག་རིང་པོ་འགྲོ་མ་བ་ཞེས་དེ་ནི་ནང་ལོགས་ཁོ་རང་ལ་ཡོད་རེད་ལབ་ར། འདི་ལོ་ཀེ་ཤན་འདི་ག་པར་འཁེལ་ལབ་ན་ང་ཚོ་དེ་ནི་མ་ནེ་ལི་ཡ། མ་ནེ་ཡ་ཁ་ཐུག་ནས་འདི་ནོར་གླིང་པཱརྐ་ཡ། ནོར་གླིང་པཱརྐ། ནོར་གླིང་པཱརྐ་ཐུག་ལི་ར། མ་ནེ་ཡ་ཁ་ཐུག་ནས་དེ་ད་རང་ལ་བྲིས་ཏེ། ལ་སོ་ཀེ་ཧྥེ་ལབ་ནི་ཡ་དེ། འདི་ནས་ཡར་འགྲོ་ཡ་རེད། རྣམ་པ་ཚོ་སྟོན་སྟོན་བྱེད་དགོས། དེ། ཝེལ་ཀམ་ལབ་འདི་ཤོག་ཨོ་པན་ལ་སོ་ཀེ་ཧྥེ། དེ། འདི་ནས་ཡར་འགྲོ་ད་དེ་རྣམ་པ་ཚོ་སྟོན་གོ། Today's special is crispy potato dish. Lasso Cafe. Good vibe only. Wow. Cafe Lasso. འདི་ནས་ཡང་ཁོ་རང་ནང་དུ་ཡ། ནང་དང་མཉམ་དུ་བཟོས་རེད། དེ་ལ་མི་བསྡད་ས་འགྲོ་གི་འདུག་འདི་ནས་ཡ་ཞིམ་པོ། ནང་ལོགས་ཡིན་ས་རེད་ཨ་ནི། དེ། གང་ཚང་མ་ཡིན་ཟེར་ཞིང་ཡིན་ཟེར་མི་འདུག་ཨ་ནི་བྱས། འདི་ནང་ལོགས་རེད། ཨ་ནི་ཞིམ་པོ། ད། དེ་རིང་ནང་ཀེ་ཧྥེ་ཡོད་རེད་ལེ་ཡིན་ད་ནི། དེ་ནས་དེ། ས་ཟླ་བ་ལ་ཀོ་སི་རེད་ད་ནི། འདི་ཅོ་ཅོ་ཁོ་རང་རེད་ཨོ་ནར་ཅོ་ཡ་ས། བཀྲ་ཤིས་བདེ་ལེགས། གང་མང་མང་ཤེར་གནང་རོགས་གནང་། ཨ་ནི་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ལ་སོ་ཀེ་ཧྥེ་དེ་ཡིན་ལ་ཀེ་ཧྥེ་ཕར་སི་ཊི་ཀེ་ཧྥེ་རེད་ད། ཨ་ནི་ག་རེ་ག་རེ་ཡོད་རེད་ཅོ་ཅོ་དེ་ལ་ད། ད་མེ་ནུ་ཡག་པོ་ཡོད་ད། དེ་ལ་ང་ཚོ་ལ་ད་ཏོག་ཏོག་ཡག་ཤོས་ད་ང་ཚོ་ལ་ཀོ་ཧྥི་རེད་ད་ལ་རོ། ཀོ་ཧྥི་རེད་དེ་ཟ་ནི་ད་ང་ཚོ་ཀེ་ཧྥེ་ནང་ག་རེ་ཡོད་མང་ཆེ་ཡོད་ད་ཤེག་ཨ་ནི་ད་ཡོད་ར་པར་ཀོ་ཧྥི་འདུག་ར། ཨ་ནི་མོ་ཇི་ཏོ་ཡོད་ར། ང་ཚོ་ད་ཅིག་པི་ཛ་ཕ་རེན་ཆི་ཕ་རའི་ད་ཅི་ད་ནི་ཟ་ཡ་རེད་ཡོད་ར། དེ་ག་ད་འགོ་བཙུགས་ནས་ནང་ཚོ་ཉི་མ་15་ཙམ་ཞིག་འགྲོ་མ་ར། ཨ་ནི་ག་ལེ་ག་ལེ་ཟླ་བ་ཟླ་བ་ང་ཚོ་ད་མེ་ནུ་ཨེ་ཌ་བྱེད་ཡོད་ར། རེད་ད་ང་ཚོ་ད་ལི་མི་ཊེཌ་མེ་ནུ་དུ་ཡོད་རེད་ཞུ་ཡ་ཡིན། ཅོ་ཅོ་འདི་ཀོ་སི་དེ་ག་ནས་བྱིན་པའི་ཅོ་ཅོ་ཡིན། ཀོ་ཧྥི་བཟོ་སྟངས་དེ་ག་འདྲ་ཤེས་ཡོད། ཨ་ལས་ཀོ་ཧྥི་ད་ཅི་ད་ནས་ང་རང་ཡུ་ཊུབ་ནས་སྦྱངས་ཡིན་རོ། ཨ་ནི་ཞུ་ཀོ་སི་འདི་འགྲོ་མི་ངོ་ཤེས་པ་སྦྱངས། ཨ་ནི་མི་ཤིན་འདི་འདི་ཞིག་གོང་ཆུང་ཡིན་པ། ཀོ་ཧྥི་མི་ཤིན་ཁོ་རང་ལ་འབུམ་བདུན་ཞིག་སྤྲད་ཡིན། སོ་རི་འབུམ་གསུམ་ཞིག་སྤྲད་ཡིན་ར་ཀོ་ཧྥི་མི་ཤིན་ལ་ར། ཨ་ནི་འདི་འདི་རེད་དེ། ཀོ་ཧྥི་འདི་ནང་བླུགས། ཨ་ནི་འདི་མར་གྷ་རེན་ཌར་བྱས། ཨ་ལས་ལས་འདི་བྱས་བྱས། ཨ་ནི་འདི་ནས་འདི་ནང་ལ་ལེན། ཨ་ནི་འདི་མི་ཤིན་འདི་ནང་བླུགས་ར། ཨ་ནི་ནི་ཀོ་ཧྥི་དཔེ་ཞིམ་པོ་ཆགས་ཀྱི་འདུག་ར། ཨ་ནི་ཁ་སང་ཀོ་ཧྥི་བཟོ་མཁན་ཊེ་རེ་ནར་ཁོ་རང་དེ་ཉི་མ་གསུམ་ཞིག་བཞག་ཡིན་པ། བཞག་བྱས་ནས་ཁོ་རང་ཊེ་རེ་ནིང་ཞིག་བསླབ་བཞིན་པ་འདི་རེད། ཨ་ནི་ང་རང་ད་རང་ད་གཞན་པ་ང་ཚོ་ད་ག་ལེ་ག་ལེ་ག་ལེ་ཤེབ་ཡག་པོ་བྱས་ན་ནི་འོང་བ་རེད་ས། རེད་ད། ལགས་སོ། ཀོ་ཕི་མེ་ཤིན་རྫིག་པོ་ཉོས་འདུག་ཅི་ཤོ་གི། ངས་བྱས། ཀེམ་ར་བཙུགས་འདུག་ད་ལེ་སི་སི་ཀེམ་ར། ཨ་ནི་ཅི་ཤོ་ཁོ་རང་། ཨོ་རེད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 ་ཨོ། ད་ད་ལྟ་ཡིན་སི་ཊར་ཊིང་རེད། འདི་ཕེ་རེན་ཆི་ཕ་རའི་དང་འདི་ཚ་ཚ་བྱས། འདི་སེན་ཌི་ཝིཆ་སོ་སོ་གྲིལ་ཅིག་བྱས། དེ་ན་འུ་ཚུགས་ཤིག་རེད་མ་ད་འདི་འདི་རེད་ད་འདི་མུ་ཟུ་འདི་འདི་རེད་མོ་འདི། མོ་ཇི་ཏོ་དང་ཤེག་དང་བཟོས་ཚང་མ་ལ་ར་ད་འདི་འདི་ཝེ་རའི་ཊི་ཡུས་བྱེད་དགོས་ར། འདི་ཡུས་བྱེད་ཨ་ནི་འུ་ཚོ་ཀེན་པེན་ཀེག་འདུག་ད་ཟ་ཡ་ན་འུ་ཚོ་མི་ཤིན་འདི་ཡུས་བྱེད་དགོས་རེད། པེན་ཀེག་བཟོས་བྱས་ཨ་ནི་པེན་ཀེག་འདི་མིག་སޗར་འདི་བྱས། ར་འདི་རེད། ཨ་ནི་ད་ད་ག་ལེ་ག་ལེ་ཡར་རྒྱས་བཏང་ཡ་རེད། རེད་རེད། ད་སི་ཊར་ཊིང་འོ་ར་དེ་གམ་ཉོས་ནས་དཔེ་ཡག་པོ་རེད་ད་ཅོ་ཅོ། དཔེ་ཡག་པོ་རེད། ད་ཅོ་ཅོ་ཨ་ཅེ་ཀེ་ཧྥེ་ཡག་པོ་རྒྱུ་ཡོད་རེད་བ་ད། ངའི་སབ་སི་ཀ་རའི་བར་ཚང་མ་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཅོ་ཅོ་ཁ་ཅིག་ལ་སོ་ཀེ་ཧྥེ་རེད་ད། ལས་ཨོ། རེད་ད་ཡིན་གཅིག་མིན་གཅིག་བདེ་སྐྱིད་གླིང་སླེབས་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལ་ཞུ། ཀེ་ཧྥེ་ཐག་རིང་པོ་ཕྱི་ལོགས་དེ་བ་འགྲོ་འོ་མ་རེད། ང་ཚོ་བདེ་སྐྱིད་གླིང་ནང་ལོགས་ཁོ་རང་ཡོད་རེད། འདི་ཡང་ཕྱི་ལོགས་བསྡད་མཁན་ཡོད་ན་ཡང་ཕྱི་ལོགས་དེ་བ་དེ་དེ་བ་བསྡད་ན་འགྲིག་ཤག་བསྡད་ས་སྙིང་རྗེ་མོ་འདུག་དགོང་དག་འགྲོ་ཡོད་ན་དེ་དེ་བ་འགྲོ་དེ་ཨ་ནི་ཕྱི་ལོགས་དེ་དེ་ནི་མ་བིའུ་འགྲོ་ལྟ་འགྲོ་བར་ད་གཟའ་ལྷག་པ་འགྲོ་ཡོད་ན་དེ་བ་བསྡད་བྱས་ཨ་ནི་ཕ་གི་ལ་གཞས་འཁྲབ་ཅིག་ར་དེ་མ་ལྟ་ནི་ཀོ་ཧྥི་འགྲོ་བཏུང་ཡ་ཡིན་འདི་བཞིན་བསྡད་ན་འགྲིག་རེད། ཨ་ནི་སྟོན་ཡིན་དེ་ཆི་གོ། འོང་བས་དེ་ཏག་ཏག་སྒོར་མོ་80་70་ཡོད་ནི་ཞིག་བ་བལ་ཊི་བི་འདུག་Soup laughing, dry laughing, white laughing, chicken laughing, white laughing, soup laughing, dry laughing, laughing. ཚང་མ་དེ་འདྲ་སེན་ཝིཆ་འདུག Cake and bakery, dessert, dry, special ཚང་མ་དེ་འདྲ། ད་ངས་ནཱ་མིན་སོ་ཊ་ང་ཡོད་ཁ་ཤས་ང་ཚོ་ཨ་ན་ཁ་ལག་ཟ་ས་ཟིན་པ་ཡ། ཁ་ལག་ཟ་བྱས་ཨ་ནི་ཀུན་བཟང་སློབ་གྲྭ་ནས་ཚུར་ནས་ཨ་ནི་ཊུ་ཤན་སྐྱེལ་ཡིན་པ། ཊུ་ཤན་སྐྱེལ་ཨ་ནི་ག་འདྲ་ཆགས་ཤིག་འདུག་ར། ཊུ་ཤན་ས་དེ་ཚོའི་ཤི་ད་ཆགས་ནས་སྐྱེལ་ཤི་ད་ཆགས་ནས་ང་ད་ཆགས་པ་འདུག་ཡ། ཨ་ནི་དེ་ཀྱི་མ་ལ་ང་ཚོ་ཨ་ནི་གོ་མ་འགྲོ། ཊེ་ལེ་མ་སི་ཊར་འགྲོ་བཞིན་པ་ཨ་ནི་དུས་ཚོད་ཏོག་ཙམ་ཕར་ཙམ་ང་ཚོ་དེ་ཀེ་ཧྥེ་ལ་སླེབས་ཡིན། ཇི་ཤོ་བ་ཞིག་ཀེ་ཧྥེ་ལ་ཡ་ལ་སོ་ཀེ་ཧྥེ་ལ་བདེ་སྐྱིད་གླིང་ལ་ཡོད་རེད། ཨ་ནི་དེ་ལ་ང་ཚོས་ད་རིང་ནཱ་མིན་སོ་ཊ་རུ་ཤ་ང་ལ་གྲོད་ཁོག་གང་རེད་ཤག་གང་དག་པ་ཤ་རེད་གྲོད་ཁོག་རེ་ཞིག་ནཱ་མིན་སོ་ཊ་ང་ཡིན་པ་ཊེ་སི་ཊི་ཅིག་བྱས་རྣམ་པ་ཚོ་རི་བིའུ་སྤྲད་མ་རེད། ཡ་ཞིམ་པོ་དཔེ་ཚེ་ཤག་ལེ་མོན་ཁོ་རང་ང་ཞིག་ཡ། སོ་ཊ་དེ་ནི་ཨའི་སི་བླུགས་ཤག་ནིམ་བུ་འདུག་ཨ་ནི་ང་ཚོ་དེ་ལས་སོ་དེ་ང་། འདི་བའི་ས་ནས་བྲོ་བ་བལྟ་བྱས་ཨ་ནི་ཁྱེད་ཚོར་རི་བིའུ་སྤྲོད་དགོས་ར། ཁྱེད་རང་ཚོ་གལ་སྲིད་བདེ་སྐྱིད་གླིང་ལ་སླེབས་པར་ཞེ་ན་ཨ་ནི་ཕར་ཚུར་རོགས་པ་ཡིན་དེ་ཐུག་དགོས་ཡོད་ན་ཨ་ནི་ཕྱི་ལོགས་ལ་འགྲོ་མ་དགོས་པ་བྱས་དེ་བདེ་སྐྱིད་གླིང་ནང་ལོགས་ཁོ་རང་ནོར་གླིང་པཱརྐ་གི་དུས་ཆེན་ལ་ལ་སོ་ཀེ་ཧྥེ་ནང་ཡོད་རེད། ཨ་ནི་དེ་ལ་ང་ཚོ་ཐུག་ཡས་འགྲོ་དང་འཛོམས་ཡས་འགྲོ་དང་ག་རེ་ཡིན་ན་དེ་ལ་འདི་བྱས་ན་འགྲོ་དགོས་རེད་ཡ། ཨོ་དེ་ཕྱི་ལོགས་འགྲོ་མ་དགོས་པ་བྱས་ཨ་ནི་ད་ལྟ་ད་ཆུ་ཚོད་སི་ཊར་ཊིང་དང་ཉི་མ་15་རེད། དགོང་དག་ཚོུད་15་བར་དུ་སྒོ་ཕྱེ་བ་རེད། དཔེ་འོ། དགོང་དག་ཆུ་ཚོད་15་བར་དུ་སྒོ་ཕྱེ་བ་རེད། ཞོགས་ཀས་ཆུ་ཚོད་ག་ཚོད་ནས་སྒོ་ཕྱེ་བ་རེད། ཞོགས་ཀས་ཆུ་ཚོད་10། དགོང་དག་ཚོུད་15་བར་དུ་སྒོ་ཕྱེ་བ་རེད། རེད་ལ་ཟེར་ཡ། གལ་སྲིད་ཡང་ཨ་མ་བཱས་འགྲོ་མཁན་ཡིན་འདོད་ན། གནམ་གྲང་མོ་འགྲོ་ད་དབྱར་ཁ་དེ་བ་ལ་ཡ་གནམ་གྲང་མོ་ཡིན་ན་གནམ་གྲང་མོ་དང་ཕྱི་ལོགས་དེ་འཁྱག་ཅིག་དབྱར་ཁ་དེ་བ་ཡིན་ན་མ་ཆར་མང་པོ་འདུག་ཡ། ཕྱི་ལོགས་དེ་མོ་བ་ཞིག་དེ་ལས། ཇུས་འགྲོ་ད། ད་ཀོ་ཧྥི་འགྲོ་ཡ་ར་སོ་སོ་ག་རེ་དགའ་བོ་ཡིན་ན་འོ་དེ་ང་དེ་ལྷོད་ལྷོད་ཞིག་བསྡད་འདུག་ལས་ར་ཆུ་ཚོད་དགོང་དག་ཚོུད་15་བར་དུ་སྒོ་ཕྱེ་ཡོད་ས། འོ་དེ་ཨ་ནི་ཟ་ཡ་དོན་ཚང་མ་ཡ་དཔེ་གོང་རི་ཛ་ནེ་བལ་ཤག་ཞུ་ཡ། སྒོར་མོ་70 80 150 ཨེ་འདྲ་ཡ། ཀེ་ཧྥེ་གཞན་པ་ཟེར་ན་གོང་ཆེན་པོ་དང་དེ་ལ་གོང་ཏག་ཏག་རེད་ཞུ་ཡ་ཅོ་ཅོ་གི། ཨ་ནི་གལ་སྲིད་ད་ལྟ་སྤྱི་བཏང་གི་ད་ལྟ་སྒོ་ཕྱེ་ཉི་མ་15་ཙམ་ཞིག་འགྲོ་གི་མི་འདུག་ར། ར་ཅོ་ཅོ་ཉི་མ་15་ར། ཉི་མ་15་ཙམ་ཞིག་འགྲོ་གི་མི་འདུག་ར། དེ་ལ་ཝ་ཤི་རུམ་དང་ཚང་མ་ཡོད་ས། ཁྱེད་རང་ཚོ་ཡ་སེམས་ཁྲལ་ཁྱོན་ནས་མི་འདུག་ཁྱོན་ནས་དགོས་མ་རེད་དགོས་མི་འདུག་ལབ་ཤི་ད། དེ་ལ་ཁ་ས་ཉི་མ་15་མ་ཞིག་སྒོ་ཕྱེ་ནས་ཉི་མ་15་མ་ཞིག་འགྲོ་མི་འདུག་ར། རྗེས་ནས་གལ་སྲིད་དེ་ལ་སོ་ཀེ་ཧྥེ་བ་དེ་ཡག་པོ་འགྲོ་བ་རེད་ཤག་རྗེས་ནས་གང་བཟོས་ཡིན་ཟེར། གང་ལ་ཨོ་པན་བཟོས་ར་ཅོ་ཅོ། ཨོ་པན་བཟོས་ར་གང་ལ། སྒང་ལ་ཨོ་པན་སྒང་ལ་ཨོ་པན་གྱི་འདི་ཡོད་རེ་སི་ཊོ་རན་ཆགས་ཡོད་ར་ཇང་། སྒང་ལ་ཨོ་པན། བདེ་སྐྱིད་གླིང་གཞིས་ཆགས་དེ་ཡང་འཁྲུག་པོ་ཆགས་ཡ་རེད་ཤག་ལས་ཅོ་ཅོ་གི། ལགས་སོ། ཨ་ནི་བཱའི་བཱའི།